ལ་སླ་བ་ཧ་ཅང་ཆེན་པོ་ཞེ་པོ་ཞིག་འདུག་ཁྱེད་ཚོ་ལ། དེ་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདག་མེད་གཉིས་གསུངས་དུས་ལ་རྟོགས་བྱའི་ཆོས་ཅན་ལ་ཁྱད་པར་ཅུང་མི་བཞག་པ་བྱས། རྟོགས་བྱའི་ཆོས་ཅན་ལ་ཁྱད་པར་བཞག་པ་བྱས། དགག་བྱ་ལ་ཁྱད་པར་རྒྱུན་ནས་མི་བཞག་གསུངས་བསྡད་ཡ་དེ། སངས་རྒྱས་བཅོམ་ལྡན་འདས་དེ་ཁྱད་པར་ཡོད་ས་ལ་ཁྱད་པར་ཅུང་མི་བཞག་ཁྱད་པར་མེད་ས་ལ་ཁྱད་པར་བཞག་ནས་གསུང་མཁན་ཞིག་ཆགས་འགྲོ་གི་འདུག་ཟེར། ད་ཁྱད་པར་མེད་ས་ལ་ཁྱད་པར་བཤད། ཡོད་ས་ལ་མི་བཤད་དེ། དེ་གསུང་སྟངས་ཕྱིན་ཅི་ལོག་ཆགས་འགྲོ་གི་རེད། དེ་གསུང་སྟངས་མི་ཤེས་མཁན་ཆགས་འགྲོ་གི་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་གཉིས་གསུངས་དུས་ལ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་ནས། འདི་བདག་མེད་གཉིས་དེ་ལ་མེད་ཀྱི་བདག་ལ་གཉིས་ཀ་ལ་བདག་མེད་བདག་མེད་ཟེར་གཅིག་པ་གཅིག་རྐྱང་གསུངས་ཡོད་རེད། ཁྱད་པར་རྒྱུན་ནས་བཞག་ཡོད་མ་རེད། ཡིན་ཙང་རྟོགས་བྱའི་ཆོས་ཅན་ལ་གཅིག་ལ་གང་ཟག་ཟེར་གསུངས་པ་རེད། གཅིག་ལ་ཆོས་ཟེར་གསུངས་པ་རེད། རྟོགས་བྱའི་ཆོས་ཅན་ལ་མི་འདྲ་བ་ཞེ་པོ་གསུངས་རེད། གཅིག་ལ་གང་ཟག་གཅིག་ཆོས་ཟེར། མེད་ཀྱི་བདག་ལ་གཉིས་ཀ་ལ་བདག་མེད་བདག་མེད་ཟེར་ནས་གསུངས་པ་རེད། ཁྱད་པར་རྒྱུན་ནས་གསུངས་ཡོད་མ་རེད། བྱས་ཙང་དཔལ་ལྡན་ཟླ་བའི་དགོངས་པ་དེ་བཞེས་ནས། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་རྟོགས་བྱའི་ཆོས་ཅན། གང་ཟག་གི་བདག་མེད་ཀྱི་རྟོགས་བྱའི་ཆོས་ཅན་དེ་རྟོགས་བྱའི་ཆོས་ཅན་གཙོ་བོ་གང་ཟག་བཞག་དེ་ཆོས་ཀྱི་བདག་མེད་ཀྱི་རྟོགས་བྱའི་ཆོས་ཅན་དེ་གང་ཟག་གི་གདགས་གཞི་ཕུང་སོགས་ཀྱི་ཆོས་ལ་བཞག་དེ་འདྲ་ཡིན་ཙང་བདག་མེད་གཉིས་དེ་ལ་རྟོགས་བྱའི་ཆོས་ཅན་ལ་གཅིག་གང་ཟག་དང་གཅིག་གདགས་གཞི་ཕུང་སོགས་ཀྱི་ཆོས་ཀྱི་རྟོགས་བྱའི་ཆོས་ཅན་ལ་དབྱེ་བ་ཡོད་པ་མ་གཏོགས། གང་བཀག་བྱེད་ཀྱི་དགག་བྱ་དེ་ལ་དབྱེ་བ་རྩ་བ་ཉིད་ནས་མི་འདུག་གཉིས་ཀའི་དགག་བྱ་ལ་བདེན་པར་གྲུབ་པ་དེ་བཞག་དགོས་ཀྱི་འདུག་གསུང་གི་ཡོད་རེད་དཔལ་ལྡན་ཟླ་བས། དེ་ཡིན་ཙང་དཔལ་ལྡན་ཟླ་བའི་གི་དགོངས་པ་དང་རིགས་པ་དེ་འདྲའི་གི་ཐོག་ནས་བདག་མེད་གཉིས་དེ་ནི་རྟོགས་བྱའི་ཆོས་ཅན་ལ་ཁྱད་པར་ཡོད་པ་མ་གཏོགས་བདག་མེད་གཉིས་ལ་དགག་བྱ་ལ་ཁྱད་པར་མེད། བདག་འཛིན་གཉིས་ལ་འཛིན་སྟངས་ཀྱི་ཡུལ་ལ་ཁྱད་པར་མེད། བདག་མེད་གཉིས་ལ་ཕྲ་རགས་མེད། དེ་འཇོག་ཐུབ་པ་རེད། དེ་འཇོག་ཐུབ་པ་རེད། བྱས་ཙང་དེ་འདྲ་ཡིན་ཙང་བདག་མེད་གཉིས་ལ་ཕྲ་རགས་རྩ་ནས་མེད་པ་དང་། བདག་འཛིན་གཉིས་ལ་འཛིན་སྟངས་ལ་ཕྲ་རགས་མེད་པ་དང་། ཨ་ནི་དེ་དགག་བྱའི་བདག་གཉིས་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་ཅེས་པའི་དགག་བྱའི་བདག་ལ་ཕྲ་རགས་ཁྱད་པར་རྒྱུན་ནས་མེད་པ་ཡིན་ཙང་། དེ་འདྲ་ཡིན་ཙང་ནི་ད་ཐལ་བ་སེལ་མཁན་གྱི་འཕགས་པས་གང་ཟག་གི་བདག་མེད་དངོས་སུ་རྟོགས་པ་ནང་བཞིན་ཆོས་ཀྱི་བདག་མེད་དངོས་སུ་རྟོགས་པ་འཇོག་ཐུབ་པ་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་འཛིན་ཉོན་སྒྲིབ་ཡིན་པ་ནང་བཞིན་གང་ཟག་གི་བདག་འཛིན་ཉོན་སྒྲིབ་ཡིན་པ་གྲུབ་མཐའ་སྨྲ་བ་ཚང་མས་འདོད་ཀྱི་རེད། དེ་ཉོན་སྒྲིབ་ཡིན་པ་ནང་བཞིན་ཆོས་ཀྱི་བདག་འཛིན་ཡང་ཉོན་སྒྲིབ་ཐལ་འགྱུར་བས་འཇོག་ཐུབ་ཀྱི་རེད། ག་རེ་ཟེར་ན་བདག་འཛིན་གཉིས་འཛིན་སྟངས་ཡུལ་ལ་ཕྲ་རགས་ཁྱད་པར་མེད། ཡིན་ཙང་ནི། བྱས་ཙང་ཐལ་འགྱུར་བས་དེ་བདག་འཛིན་གཉིས་ཀ་ཉོན་སྒྲིབ་འཇོག་ཐུབ་ཡ། བདག་མེད་གཉིས་ཀ་ནི། དེ་འཕགས་པ་ཐམས་ཅད་དངོས་སུ་རྟོགས་ཐུབ་ཡ། ཨ་ནི་དེ་བདག་མེད་གཉིས་ཀྱི་དགག་བྱའི་བདག་ལ་ཁྱད་པར་རྩ་ནས་མེད། རྟོགས་བྱའི་ཆོས་ཅན་ལ་ཁྱད་པར་འཇོག་ཐུབ་ཡ་དེ། ཨ་ནི་གང་ཟག་རང་གི་མཚན་ཉིད་མ་གྲུབ་པ་ཁས་ལེན་པ་ལ་ཐུག་རེད། གང་ཟག་རང་གི་མཚན་ཉིད་མ་གྲུབ་པ་ཁས་ལེན་པ། ཡིན་ཙང་ནི་དེ། གང་ཟག་རང་གི་མཚན་ཉིད་མ་གྲུབ་པ་ཁས་ལེན་པའི་གནད་ཀྱིས་ཨ་ནི་བདེན་འཛིན་ཉོན་སྒྲིབ་ལ་འཇོག་ཐུབ་ཡ། འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་འཇོག་ཐུབ་པ། ད་དེ་འདྲའི་གི་གནད་འགག་ཐུག་གོ། ད་དེ་གཉིས་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཉིས་རེད། ཨ་ནི་དེ་རང་རྒྱུད་པ་ཟེར། རང་རྒྱུད་པ་ཟེར་དུས་ལ། དེ་རང་རྒྱུད་པ་ཟེར་དུས་ལ་ཁྱེད་རང་ག་འདྲས་ལབ་དགོས་ཟེར་ན། རང་རྒྱུད་པ་ཟེར་དུས་ལ། རང་གི་མཚན་ཉིད་གྲུབ་པ་ཁས་ལེན་བསྡད་མཁན་གྱི་དབུ་མ་པ་ཡིན་ཙང་རང་རྒྱུད་པ་ཡང་ཟེར་བ་རེད། རང་རྒྱུད་པ་ཟེར་དུས་རང་གི་མཚན་ཉིད་གྲུབ་པ། རང་རྒྱུད་པ་ཟེར་དུས་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་ཁས་ལེན་བསྡད་མཁན་དབུ་མ་པ་ཡིན་ཙང་དབུ་མ་རང་རྒྱུད་པ། དབུ་མ་པའང་ཡིན། རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་ཡིན་ཙང་དབུ་མ་རང་རྒྱུད་པ། ཡང་ན་དབུ་མ་པའང་ཡིན། རང་རྒྱུད་ཀྱི་རྟགས་ཁས་ལེན་པ་ཡིན་ཙང་། ཨ་ནི་དབུ་མ་རང་རྒྱུད་པ། ད་དབུ་མ་པ་ཡིན་པ་བྱས། ཨ་ནི་ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་བྱེད་པར་འདོད་པ་ཡིན་ཙང་དབུ་མ་ཐལ་འགྱུར་བ་ཟེར། དེ་འདྲ་ཡིན་ཙང་ད་ཐལ་འགྱུར་བས་རང་རྒྱུད་ཀྱི་རྟགས་ཁས་ལེན་གྱི་ཡོད་མ་རེད། དབུ་མ་རང་རྒྱུད་པས་རང་རྒྱུད་ཀྱི་རྟགས་ཁས་ལེན་གྱི་ཡོད་རེད། ད་དེ་ཁས་ལེན་པ་དེ་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཡིན་ཙང་། རང་གི་མཚན་ཉིད་གྲུབ་པའི་ཆོས་ཅན་དང་། རང་གི་མཚན་ཉིད་གྲུབ་པའི་རྟགས་དང་། རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱའི་ཆོས་དང་། རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ་ཁས་ལེན་དགོས། རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཡིན་ཙང་། ལྷག་པར་དུ་ཡང་དབུ་མ་རང་རྒྱུད་པའི་གི་རང་གི་མཚན་ཉིད་གྲུབ་པའི་རྟགས་དང་ཆོས་ཅན་དང་བསྒྲུབ་བྱའི་ཆོས་དང་དེ་ནས་ཁས་ལེན་པ་ཡིན་ཙང་། ཆོས་ཅན་ལ་ཚད་མ་སོང་ཕྱིན་ཆད། རང་གི་མཚན་ཉིད་གྲུབ་པའི་ཆོས་ཅན་ལ་ཚད་མ་འགྲོ་དགོས་ཞེས་པ་རེད། ལྷག་པར་དུ་ཡང་ད་ཐལ་འགྱུར་བའི་ལུགས་ལ། ཨ་ནི་དེ། དཔེར་ན་ཡོད་ན་རང་ངོས་ནས་ཡོད་དགོས་རེད། ཡིན་ཙང་དེ་ལ་ཚད་མ་འགྲོ་ན། དེ་ལ་ཚད་མ་འགྲོ་ན། ཨ་ནི་རང་ངོས་ནས་གྲུབ་པའི་དེ་ལ་ཚད་མ་འགྲོ་གི་རེད། རང་ངོས་ནས་གྲུབ་པའི་འདི་ཚད་མ་འགྲོ་གི་རེད། དེ་འདྲ་ཡིན་ད་ཐལ་འགྱུར་བའི་རང་རྒྱུད་པའི་ལུགས་ལ། དེ་ལ་ཚད་མ་འགྲོ་ན་རང་ངོས་ནས་གྲུབ་པའི་དེ་ལ་ཚད་མ་འགྲོ་གི་རེད། དེ་ཆོས་ཅན་བཟོ་གི་ཡིན་ན་ཡང་དེ་རང་ངོས་ནས་གྲུབ་པའི་དེ་ཆོས་ཅན་བཟོ་གི་རེད། དེ་འདྲ་ཡིན་ཙང་དེ་རྟགས་ལ་བཀོད་པ་ཡིན་ན་ཡང་དེ་རྟགས་ཡང་དག་སོང་བ་ཡིན་ན་ཡང་རང་ངོས་ནས་གྲུབ་པའི་དེ་རྟགས་ཡང་དག་སོང་གི་རེད། ཡིན་ཙང་ཐལ་འགྱུར་བའི་ལུགས་ལ་སྤྱིར་བཏང་རྟགས་ཡང་དག་ཡོད་རེད་དེ། རྟགས་ཡང་དག་ཡོད་རེད་དེ། ཨ་ནི་རང་ངོས་ནས་གྲུབ་པའི་རྟགས་ཡང་དག་ཡོད་མ་རེད། དཔེར་ན་ཐལ་འགྱུར་བའི་ལུགས་ལ་བྱས་པ་སྒྲ་མི་རྟག་པ་རེད་པའི་རྟགས་ཡང་དག་སོང་བ་ཡོད་རེད་དེ། དེའི་ཚེ་བྱས་པ་སྒྲ་མི་རྟག་པ་རེད་པའི་རྟགས་ཡང་དག་སོང་བ་རེད་དེ། རང་ངོས་ནས་གྲུབ་པའི་བྱས་པ་དེ། རང་ངོས་ནས་གྲུབ་པའི་བྱས་པ་དེ་སྒྲ་མི་རྟག་པ་རེད་པའི་རྟགས་ཡང་དག་སོང་བ་མ་རེད། ཡིན་ཙང་རང་རྒྱུད་པའི་ལུགས་ལ་ཡོད་ཕྱིན་ཆད་རང་ངོས་ནས་ཡོད་དགོས་པ་ཡིན་ཙང་བྱས་པ་རྟགས་ཡང་དག་སོང་བ་དེ་ཚེ་རང་ངོས་ནས་གྲུབ་པའི་བྱས་པ་དེ་རྟགས་ཡང་དག་སོང་གི་རེད། རང་ངོས་ནས་གྲུབ་པའི་བྱས་པ་རྟགས་ཡང་དག་མ་སོང་ན་ཞེས་རང་རྒྱུད་པའི་ལུགས་ལ་དེ་བྱས་པ་རྟགས་ཡང་དག་སོང་བ་འཇོག་ཐུབ་ཡོད་མ་རེད། དེ་འཇོག་མི་ཐུབ་ཡ་དེ་ག་རེ་ཟེར་ན་ཡོད་ཕྱིན་ཆད་རང་ངོས་ནས་ཡོད་དགོས་ཟེར་བསྡད་པ་ཡིན་ཙང་། ཡོད་ཕྱིན་ཆད་རང་ངོས་ནས་ཡོད་དགོས་པ་ཡིན་ཙང་རྟགས་ཡང་དག་སོང་ཕྱིན་ཆད་རང་ངོས་ནས་གྲུབ་པའི་རང་ངོས་ནས་རྟགས་ཡང་དག་སོང་གི་རེད། ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་རང་ངོས་ནས་མེད་པ་ཡིན་ཙང་། ཡོད་ན་རང་ངོས་ནས་ཡོད་དགོས་ཀྱི་མེད་པ་ཡིན་ཙང་། རང་ངོས་ནས་མེད་ན་མེད་མི་དགོས་པ་ཡིན་ཙང་། དེ་འདྲ་ཡིན་ཙང་། དེ་ཡོད་ན་རང་ངོས་ནས་ཡོད་མི་དགོས་པ་ཡིན་ཙང་བྱས་པ་རྟགས་ཡང་དག་སོང་ན་ཡང་རང་ངོས་ནས་གྲུབ་པའི་བྱས་པ་རྟགས་ཡང་དག་སོང་གི་མ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་སྒྲ་དང་མི་རྟག་པ་དང་ཡོད་བྱས་པ་གསུམ་རང་ངོས་ནས་གྲུབ་པའི་སྒྲ་ཆོས་ཅན་མི་སོང་། རང་ངོས་ནས་གྲུབ་པའི་མི་རྟག་པ་ཡང་སྒྲུབ་བྱེད་ཆོས་མི་འགྲོ། རང་ངོས་ནས་གྲུབ་པའི་བྱས་པ་རྟགས་ཡང་དག་མ་སོང་ན་ཡང་དེ་བྱས་པ་སྒྲ་མི་རྟག་པ་རེད་རྟགས་ཡང་དག་སོང་ཡ་ཡོད་རེད། དེ་འདྲ་ཡིན་ཙང་བྱས་པ་དེ་སྒྲ་མི་རྟག་པ་རེད་རྟགས་ཡང་དག་སོང་བ་དེའི་ཚེ། བྱས་པ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཞིག་རྟགས་དེ། རྟགས་བྱས་པ་དེ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཞིག་གི་རྟགས་བྱས་པ་དེ་ཚད་མས་གྲུབ་པའི་སྒོ་ནས་རྟགས་བྱས་པ་དེ་སྒྲ་མི་རྟག་པ་རེད་རྟགས་ཡང་དག་སོང་གི་མ་རེད། ག་རེ་རེད་ཟེར་ན་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བ་ཡོད་མ་རེད། ཐལ་འགྱུར་བའི་ལུགས་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་ཡིན་ཙང་དེ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་འཁྲུལ་འགྲོ་གི་རེད། རང་རྒྱུད་པའི་ལུགས་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཡིན་ཙང་ཨ་ནི་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བ་རེད། དེ་འདྲ་ཡིན་ཙང་ནི་དེ་ཚུལ་གསུམ་འཁྲུལ་པ་ལ། རྟགས་འཁྲུལ་པ་དང་ཚུལ་གསུམ་འཁྲུལ་པ་ལ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཞིག་གི་རྟགས་དང་ཆོས་ཅན་གྲུབ་པའི་སྒོ་ནས་ཚུལ་གསུམ་འཁྲུལ་གི་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ནི་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཡོད་མ་རེད། ཡིན་ཙང་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་མེད་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མས་གྲུབ་པའི་རྟགས་ཀྱིས་ཨ་ནི་རྟགས་ཡང་དག་སོང་བ་ཡོད་མ་རེད། རང་རྒྱུད་པའི་ལུགས་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བ་ཡོད་རེད། ཡིན་ཙང་དེ་འདྲའི་མ་འཁྲུལ་བའི་ཚད་མས་གྲུབ་པའི་རྟགས་ཡོད་རེད། དེ་འདྲའི་རྟགས་དེ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བ་ཞིག་གི་རྟགས་དེ་ཚད་མས་གྲུབ་པའི་སྒོ་ནས་རྟགས་དེ་རྟགས་ཡང་དག་སོང་བ་ཡོད་རེད། དེ་བྱས་ཙང་དེ་འདྲ་ཡིན་ཙང་རང་རྒྱུད་ཀྱི་རྟགས་འདོད་དང་མི་འདོད་ཟེར་དུས་ལ་དེའི་སྟེང་ནས་བཤད་དགོས་པ་རེད། རང་རྒྱུད་ཀྱི་རྟགས་ཟེར་དུས་ལ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མས་རྙེད་པའི་རྟགས་ཤིག་དེ་ཨ་ནི་དེ་བསྒྲུབ་བྱ་སྒྲུབ་པའི་རྟགས་ཡང་དག་སོང་བ་ཡིན་ན། རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཞིག་གིས་གྲུབ་པའི་རྟགས་ཤིག་སྒྲ་མི་རྟག་པ་རེད་རྟགས་ཡང་དག་སོང་བ་ཡིན་ན་རང་རྒྱུད་རྟགས་ཡང་དག་ཡིན་རེད། ཡིན་ཙང་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་ཞིག་ཡོད་མ། དེས་གྲུབ་པའི་རྟགས་ཤིག་དེ་སྒྲ་མི་རྟག་པ་རེད་རྟགས་ཡང་དག་སོང་བ་ཡོད་མ་རེད། དེ་འདྲ་ཡིན་ཙང་རང་རྒྱུད་ཀྱི་རྟགས་ཡང་དག་ཡོད་མ་རེད། བྱས་ཙང་དེ་རང་རྒྱུད་ཀྱི་རྟགས་ཡང་དག་མེད་པ་དེ་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་མེད་པར་ཐུག་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་ཚད་མ་མེད་པ་དེ། མ་འཁྲུལ་བའི་ཚད་མ་མེད་པ་དེ། ཨ་ནི་དེ་རང་གི་མཚན་ཉིད་གྲུབ་པ་མེད་ཡིན་ཙང་། ཨ་ནི་རང་གི་མཚན་ཉིད་གྲུབ་པ་སྣང་བའི་ཆ་ལ་འཁྲུལ་འགྲོ་བ་རེད། དེ་འདྲ་ཡིན་ཙང་རང་རྒྱུད་ཀྱི་རྟགས་མེད་པ་དེ་ད་དེའི་སྟེང་ནས་བཤད་ཀྱི་རེད། དེ་འདྲ་ཡིན་ཙང་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་ཟེར་ན་འདྲ། གྲུབ་མཐའ་བརྒྱད་ཟེར་ན་ད་དེ་གྱི་རེད། ཨ་ནི་དེ་ད་དེ་ད་ཡིག་དང་པོ་དེ་ང་གཉིས་དང་པོ་དེ་ཀུན་གཞི་མེད་པ་དེ་བཤད་ཡིན་པ་དེ་གི་གཅིག་རང་རིག་མི་བཞེད་པ་དེ་གི་གཉིས། བྱས་པ་དངོས་པོ་ཡིན་པ་དེ་གི་གསུམ། ཨ་ནི་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་ཕྱི་དོན་ཡོད་པ་དེ་གི་བཞི། ཨ་ནི་བདེན་འཛིན་ཉེར་སྒྲུབ་ཡིན་པ་དེ་གི་ལྔ། འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ། སྟོང་ཉིད་དངོས་སུ་རྟོགས་པའི་ཁྱད་པར་དེ་གིས་གྲོལ། ཨ་ནི་དེ་རང་རྒྱུད་ཀྱི་རྟགས་མེད་པ་དེ་གི་དེ་དེ། ད་ནི་ཤེས་པ་དངོས་པོ་ཡིན་ཙང་། དེའི་དབང་གིས་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ། ད་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ། ད་དེ་ནི་ཡིན་ཙང་དཔེར་ན་ནི་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་ཟེར་དུས་ལ། ཨ་ནི་དེ་ཐལ་འགྱུར་བའི་ལུགས་ཤེས་པ་དངོས་པོ་ཡིན་ཙང་ཤེས་པ་ཟེར་དུས་འདས་པ་རེད། ད་འདས་པ་དངོས་པོ་རེད། དེ་འདྲ་ཡིན་ཙང་གྲུབ་མཐའ་སྨྲ་བ་གཞན་དག་ཀྱང་འདས་པ་ཟེར་དུས་རྟག་པ་ཞིག་དངོས་མེད་ཞིག་བཤད་བསྡད་པ་རེད། ད་ཐལ་འགྱུར་བའི་ཤེས་པ་དངོས་པོ་ཡིན་ཙང་འདས་པ་དངོས་པོ་རེད། དེ་འདྲ་ཡིན་ཙང་ཤེས་པ་དངོས་པོ་ཡིན་པའི་གནད་ཀྱིས་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་དང་། དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་ཟེར་དུས་འདས་པ་དངོས་པོ་འཇོག་པ་དེ་ཅི་རེད། དེ་ཡིན་ཙང་དེ་ཤེས་པ་དངོས་པོ་ཡིན་པ་དེ་གི་གནད་ལས་རེད། གཅིག་པ་གཅིག་རྐྱང་ལ་འགྲོ་བ་རེད། ཡིན་ཙང་ད་དེ་རྗེས་དེ་ལ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཟེར་གི་འདུག་ད་དེ་འདྲ་ཡིན་ཙང་ནི་དེ་རྡོག་རྡོག་བཤད་ན་ནི་དེ་ད་དབུ་མའི་ནང་ལོགས་ལ་ཕར་ཕྱིན་ནང་ལོགས་བཤད་དེ་དེ་ཅི་ལས་ལོགས་སུ་དམིགས་བསལ་གྱི་གཞན་དག་གང་ཡང་ཡོད་མ་རེད། ད་དམིགས་བསལ་དེ་ད་ལྟ་འདི་ཐུན་མོང་མ་ཡིན་པ་བརྒྱད་དེ། དེ་མ་གཏོགས་རང་རྒྱུད་པ་མན་ཆད་དུ་ཕར་ཕྱིན་ནང་བཤད་དེ་དེ་ཐུན་མོང་ན་ཡིན་རེད། ཐུན་མོང་མ་ཡིན་པ་དེ་ད་ལྟ་བརྒྱད་དེ་རེད། དེ་བརྒྱད་དེ་ཐུན་མོང་མ་ཡིན་པ་གནད་འགག་ཆེ་ཤོས་གཙོ་བོའི་གྲས་དེ་ཡིན་ས་རེད། ཡང་ནི་དེ་ཅོག་ཞ་རིན་པོ་ཆེ་བ་ནི་ཅོག་ཞ་གྲུབ་མཐའ་འདི་གི་ནང་ལོགས་ལ་ཐུན་མོང་མ་ཡིན་པ་བརྒྱད་ཀྱི་མ་ཚད་པ་བྱས། ཨ་ནི་ཡང་ཅི་དེ་12 13 14 15 16ཟེར་ནས་ཡང་དེ་དེ་གི་ལས་མང་ནི་དེ་མང་པོ་ཞིག་བཤད་པ་རེད་ད། ཡིན་ཙང་ནི་ད་མང་པོ་ཞིག་བཤད་པ་རེད་ནི། ད་ལྟ་དེ་ཅི་གནད་འགག་ཆེ་ཆུང་ལ་དེ་ཅི་རེད། སྤྱིར་བཏང་ད་ལྟ་ཐུན་མོང་མ་ཡིན་པ་ཚེ་དེ་དེ་དང་འབྲེལ་བའི་ཐུན་མོང་མ་ཡིན་པ་སྤྱིར་བཏང་མང་པོ་ཡོད་ཆོག་རེད། སྤྱིར་བཏང་མང་པོ་ཡོད་རེད་ད། ཡིན་ཙང་ནི་དཔེར་ན་ནི་དེ་བདེན་འཛིན་ཉོན་སྒྲིབ་ཡིན་ཚ་དེ། བདེན་འཛིན་ཉོན་སྒྲིབ་ཡིན་ཚ་དེ་ལ། ད་རིགས་ངེས་བྱང་སེམས་འཕགས་པའི་ས་བརྒྱད་པ་བར་ལ་མ་གཏོགས་བདེན་འཛིན་མི་སྤོང་ཟེར། ད་ཤེས་སྒྲིབ་སྤོང་ཡ་དེ་ས་བརྒྱད་པ་དགུ་པ་10པ་གསུམ་ནས་ཡང་འགོ་བཙུགས་ཟེར། དེ་བཤད་ཡོང་དུས་ནས་རང་རྒྱུད་པ་རང་རྒྱུད་པའི་ལུགས་ལ་ཡིན་ན་ས་དང་པོ་ནས་ཡང་ཤེས་སྒྲིབ་སྤོང་འགྲོ་གི་རེད་བ། རེད། དེ་འདྲ་ཡིན་ཙང་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་མཉམ་དུ་སྤོང་ཡ་ཡོད་རེད་བ། ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཉོན་སྒྲིབ་ཚང་མ་མ་སྤངས་བར་དུ་ཤེས་སྒྲིབ་སྤོང་ཡ་འགོ་ཅི་ནས་བརྩམས་པ། ད་དེ་དང་དེ་ནང་བཞིན་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་སྤྱིར་བཏང་མང་པོ་ཡོད་ཆོག་རེད། འོ་ཡ།